ད་དེར་དེ། འབྱོར་ནས་ཨེ་ནི་སང་ཉིན་གནངས་ཉིན་ཆོས་འབྲེལ་བྱས་དེ་ཚོ་བྲལ་ཏེ། ཡང་ངས་དེ་དབང་དང་དེ་འདྲས་ཀྱི་རྙོག་དྲ་ཚ་པོ་གས་མི་དགོས་བྱས། ངས་དེ་སེམས་བསྐྱེད་ཅིག་བྱས། ཨེ་ནི་གཙོ་བོ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་གི། དེ་ངས་ད་བྱང་ཆུབ་ཀྱི་སེམས་སྐོར་འགྲེལ་བཤད་ཅིག་བརྒྱབ། འདི་སྙིང་ག་ལ་ཡ་ཟླ་བའི་དཀྱིལ་འཁོར་དཀར་སེར་ཉ་གང་བ་ཅིག་ཏུ་བསམ། ཨེ་ནི་ཆོས་ཐམས་ཅད་སྣང་བ་ལྟར་དུ་གྲུབ་མེད་དེ་བ། གང་ལྟར། ང་རང་ཚོ་ལ་ཡ་ཕ་གིའི་སྣང་ཡོང་དུས་ཙང་ནས་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། ཟེར་ནས་འོ་ད་གསུངས་བཞག་དེ་གི། གང་ལྟར་སྣང་བ་ལྟར་དུ་གྲུབ་ན་དོན་སྟེང་ནས་གྲུབ་དགོས་ཀྱི་ཡོད་རེད། རང་ངོས་ནས་གྲུབ་དགོས་ཀྱི་ཡོད་རེད། འོ་ད་དེ་བཏགས་དོན་བཙལ་ན་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་གི། བྱས་ཙང་ད་བཏགས་དོན་བཙལ་ན་རྙེད་ཡ་ཁྱོན་ནས་མེད་དུས་ཙང་ནས་ད་ཐ་སྙད་ཀྱི་དབང་གིས་ཡོད་པ་ཅིག་མ་གཏོགས་འགྲོ་ས་མེད་བསྡད་པ་ཅིག་གི། ང་རང་ཚོ་ལ་ཡ་ཐ་སྙད་ཀྱི་དབང་གིས་ཡོད་པ་ཅིག་མི་འཆའ་བ་དོན་སྟེང་ནས་ཚུགས་ཐུབ་པ་ཅིག་ཡོད་བསྡད་པ་ཞིག་ད་བློ་ལ་ཤར་ཡོང་གི་འདུག་ག། འོ་ད་དེ་ཨེ་ནི་ཡོད་པ་ཡིན་ན་ཨེ་ནི་རྣམ་བདུན་གྱི་རིགས་པ་དང་རྣམ་ལྔའི་རིགས་པ་དང་འོ་ད་དེ་ཨེ་ནི་ག་ད་རིགས་པ་དེ་ཚོའི་གྲས་ཀྱིས་དཔྱད་ཡོང་དུས་ཙང་ནས་ཨེ་ནི་ཁོ་གསལ་རུ་གསལ་རུ་འགྲོ་དགོས་ཞིག་རེད་དེ་ཁོ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་རྡོ་རྗེ་དཀར་པོ་རྩེ་ལྔ་པ་གཅིག་ལ་བསམ་བློ་བཏང་ནས། འོ་ད་སང་ཉིན་གནངས་ཉིན་ངས་བཀའ་ཆོས་གཙོ་བོ་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་དེ་ང་འགྲེལ་བཤད་ཞིག་བརྒྱབ། ཨེ་ནི་ང་རང་ཚོ་ཚང་མ་མཉམ་དུ་ལ་ཡ་གཅིག་སྒོམ་དགོས་བསམ་དྲན་བྱུང་། བྱུང་ན་ད་གཡས་གཡོན་གྱི་དགོན་ཁག་ཚོ་ཅིག་མཆོད་མཇལ་ཞིག་ཞུ་དགོས་ཡ་སོར་འབྱོར་ཏེ་ད། གང་ལྟར་ཆོས་དཀོན་མཆོག་ངོ་མ་དེ་དེ་ཡོད་རེད། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་གང་ལ་གང་འཚམ་གྱི་ཉམས་མྱོང་ཡོད་རེད། ད་ཆོས་དཀོན་མཆོག་ངོ་མ་དེ་རེད། ཨེ་ད་དགོན་པ་ཚོ་ཅིག་གི་མཇལ་ཐུབ་ནའི་ཡག་པོ་རེད་དེ། ད་ཕྱོགས་ནས་དུས་ཚོད་ཡོད་མ་རེད་ལ། ཨེ་གཉིས་ནས་པུས་མོ་དེ་འདུག་སེ་ཡ་རྡོ་བཀྱག་འཛེག་ཡ་ད་དེ་འདྲ་བྱས་ཏེ་ཏོག་ཙམ་དཀའ་ངལ་འདུག། བྱས་ཙང་ཀ་ཨེ་ནི་དགོན་པ་ཚོ་མཆོད་མཇལ་གནས་སྐོར་འགྲོ་ཡ་ཕལ་ཆེར་ཁག་པོ་རེད། ང་རང་ད་ག་བསྡད་བྱས། ད་གང་ལྟར་རྒྱ་ཆེའི་མི་མང་ལ་ཡ་བཀའ་ཆོས་བྱེད་ཡ་དེ་ཕལ་ཆེར་ཉི་མ་གསུམ་གྱི་རིང་ལ་ཡ་བཀའ་ཆོས་བྱེད་ཡ་བྱས། ང་རང་དེ་ལྷོད་ལྷོད་བྱས་བསྡད་བསྡད་ཡ་ཅིག་གི་འདུག་སེ་བྱེད་ཀྱིན་ད། ཤེས་སོང་ཨ། ཨེ་ནི་ད་ཨིན་ཆུང་གི་དེ་ཨ་མ་དེ་ང་ཐུག་ཡོད། ང་དེ་ཟངས་དཀར་ཐེ་བའི་ལ་དྭགས་ས་རྒྱུད་དེ། རྒྱ་གར་དེང་ལ་མ་རྡ་རམ་ས་ལ་ཆར་པ་ཞེ་པོ་བཏང་འདུག་ག། བྱས་ཙང་ཀ་ཨ་འདྲ་དེ་ནས་ཚུར་ས་སྐམ་པོ་བྱས། ཨེ་ནི་ཉི་མ་བསྟན་བྱས་ཡོད་པ་ཡིན་དུས་ངས་ལ་དྭགས་ལ་འདུག་སེ་བདུན་ཕྲག་ཁ་ཤས་ཤིག་འདུག་སེ་བསྡད་ཡག་རྩིས་བྱས་འདུག་སེ་ཡོང་བ་རེད། ཨེ་ནི་གལ་ཆེ་ཤོས་གཅིག་དེ། ལ་དྭགས་མི་མང་དེ་ཡི་དེ་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་རིག་གཞུང་ཨེ་ནི་གཙོ་བོ་ དཔལ་ནཱ་ལེནྡྲ་ནས་བརྒྱུད་པའི་སངས་རྒྱས་པའི་ཆོས་བོད་ལ་ཡ་ཐུན་མོང་མ་ཡིན་པ་བྱས་ནས་ལོ་སྟོང་ཕྲག་རིང་ལ་ཡ་འདུག་སེ་བདག་པོ་སྐྱོབ་བསྡད་པ་དེ་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་ཁྱེད་རང་ཚོ་འོ་དེ་ཨེ་ནི་ཉར་ཚགས་བྱེད་ཀྱི་ཡོད་རེད། བྱས་ཙང་ཀ་ང་དེ་ཧི་མ་ལ་ཡའི་རི་རྒྱུད་དེ་ཁྱེད་རང་ཚོ་ལ་དྭགས་མི་མང་དངོས་གནས་དྲང་གནས་ཆོས་ལ་དད་པ་ཞེ་དྲག་ཆེན་པོ་རེད། ད་ཆོས་ལ་དད་པ་ཡོད་བསྡད་པ་འདི་གིས་ཆོས་ལ་ག་ས་དད་པ་བྱེད་སའི་ཆོས་འདི་ཕར་ག་སོག་རེད་སློབ་སྦྱོང་བྱས་ནས་ཏོག་ཙམ་ཞིབ་ཚགས་པོ་བྱས་ནས་ཤེས་ཡག་བྱུང་ན་ཨེ་ནི་དངོས་གནས་དྲང་གནས་ཀྱི་དེ་ང་ཚོས་དད་པ་བྱེད་སའི་ཨེ་ནི་སངས་རྒྱས་པའི་ཆོས་ལྷག་པར་དུ་ཡང་ནཱ་ལེནྡྲ་ནས་བརྒྱུད་བསྡད་པ་འདི་ཨེ་ནི་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་དང་མཐུན་པའི་རིགས་པའི་ལམ་ནས་བོད་ཀྱི་དཔྱད་པ་བྱེད་ཡག་དེ་ཞེ་པོ་ཅིག་ཡག་པོ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ངས་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཡི་དེ་མི་ཆབ་སྲིད་ཀྱི་ཐོག་ནས་རང་དབང་ཡོད་རེད། ཨེ་ནི་རྒྱ་གར་མི་དངོས་གནས་དྲང་གནས་ཀྱི་དམངས་གཙོ་ཨེ་ནི་ཆོས་དད་རང་མོས་དེ་འདྲ་ཅིག་རེད་པ། ཟེར་ཏེ་དེ་འདྲ་ཚོ་ཡོད་པ་ཁྱེད་རང་ཚོ་དེ་ཡི་དེ་ཡི་འོ་ད་དངོས་གནས་ཅིག་དམངས་གཙོ་ཨེ་ནི་རང་དབང་ལྡན་པ། ཨེ་ནི་སོ་སོའི་ཕ་མེས་ཀྱི་ཆོས་དེ་བདག་པོ་རྒྱབ་ཡག་འོ་དེ་གི་དེ་ཕ་གི་དེ་འགལ་རྐྱེན་ག་གེ་མེད་པ་ཅིག་ཡོད་པ་དེ་དེ་ཞེ་དྲག་ཡག་པོ་འདུག་བྱས་ཙང་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་ཐུགས་སྨོན་གནང་བ་ནང་བཞིན། འོ་ད་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་འོ་ད་བོད་གངས་ཅན་གྱི་ལྗོངས་ནས་ཚུར་དར་རེད། ཨེ་ནི་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཞིག་ཡོད་བསྡད་པ་འདི་ཡི་དེ་གི་ད་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་ཀྱི་ཆོས་ངོ་མ་དེ་འདིའི་ཐོག་ནས་བཤད་ཡོང་གི་ཡོད་རེད། ས་དེ་ཡི་དེ་ང་རང་ཚོས་སློབ་སྦྱོང་བྱས། ཨེ་ནི་སྔོན་ལ་ཡང་ཡང་ཐོས། ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ། ཨེ་ནི་ཐོས་བསམ་གྱིས་ཕར་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ཨེ་ནི་སྒོམ་ནས་ལག་ལེན་བཀལ་ཡག་ཅིག་གིས་རྟོགས་པ་མངོན་དུ་འགྱུར་ཡག་ཅིག་གིས། ད་བྱེད་སྟངས་ར་བ་ཀོ་འདུག་སེ་རེད། ད་དབུ་མ་འཇུག་པའི་ཚིག་འདི་ཨེ་ནི། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་ཟད་ཕྱིར་ན། རང་གི་ལམ་རྣམས་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་དེ་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ཚུ་རོལ་དུ་གནས་ཉིད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཅིའང་སྐྱེ་བར། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་སྐྱེ་བོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། འོ་ད་ག་ད་ང་རང་ཚོ་སློབ་གཉེར་ཚོའི་དམིགས་ཡུལ་འདི་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་སྔོན་ལ་ཐོས་བསམ་གྱི་སྒྲོ་འདོགས་བཅད། དེ་ནས་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཉམས་མྱོང་རུ་ཨེ་ནི་ཕར་རྩལ་དུ་བཏོན་ནས། དེ་འདྲའི་ཅིག་གི་ཐོག་ནས་འདི་རྨང་གཞི་རུ་བཞག་ནས་ཨེ་ནི་དེའི་སྒང་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་དེ་དེའི་སྒང་ལ་ཡང་བསྣན་བྱས་བྱུང་ན་ཨེ་ནི་ཕུན་སུམ་ཚོགས་པ་རེད། འོ་ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པའི་གནད་དེ་ཡི་དེ་གེ་གེ་མ་ཤེས་པ་ལ་ཡ་ཨེ་ནི་སྔགས་ཀྱི་ཆོ་ག་རུ་ཅིག་བཏོན་བྱས་ཅིག་བྱས་ཤེས་པ་གཅིག་པོ་གིས་ཨེ་ནི་མཚན་ཉིད་ཚང་བ་ཞིག་ཡོང་ཐུབ་ཡ་ཁག་པོ་རེད། བྱས་ཙང་ཀ་ངས་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ་ད་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི། ངས་སྔས་མ་ནས་འབོད་སྐུལ་བྱེད་བསྡད་ཀྱི་ཡོད། ད་དཔེ་ཆ་ལྟ་དགོས་རེད་ད། ཨོ། བྱས་ནི་ད། ངས་འབོད་སྐུལ་བྱས་པ་ནང་བཞིན་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ཁག་དེ་ཡི་ད་མི་མང་གིས་ཅིག་གི་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་ཡ་ཅིག་ཨེ་ནི་སངས་རྒྱས་པའི་སློབ་གྲྭ་ཁག་ཚོ་ལ་ཡ་ཆོས་དགེ་ཟེར་ཡག་གི་འགོ་སྟོད་ཆོས་དགེ་ཟེར་ཡག་གི་མིང་ཅིག་བཏགས་པ་རེད། ངའི་མིང་དེ་འགྲིག་གི་མི་འདུག་ད་ལྟ་གྲུབ་དགེ་རྒན་ཟེར་ནས་མིང་བཏགས་དགོས་ཀྱི། ཆོས་དགེ་ཟེར་ལབ་དུས་ཨེ་ནི་ཅིག་གི་སྐྱབས་འགྲོ་སེམས་བསྐྱེད་རུ་པིག་པིག་ཞིག་ལབ། དེ་འདྲའི་ཅིག་ངང་ནས་འགྲིག་པ་བྱས་ན་ཁོ་འདང་གི་མི་འདུག་ག་ད་ལྟ་གྲུབ་དགེ་རྒན། ལྟ་གྲུབ་སྐོར་ལ་ཡང་འགྲེལ་བཤད་རུ་ རྒྱབ་ཐུབ་མཁན་ཅིག་བྱུང་ན་ཨེ་ནི། སྔོན་ལ་ཕྱི་ནང་གི་ཁྱད་པར། ཨེ་ནི། ནང་པ་ནང་ཚགས་ཀྱི་ཨེ་ནི་གྲུབ་མཐའ་གོང་འོག་གི་ཁྱད་པར། འོ་དེ་ཚོ་དེ་ཡག་པོ་བྱས་ནས་ཕར་འགྲེལ་བཤད་བརྒྱབ་ནས། སློབ་ཕྲུག་ཚོའི་སེམས་ལ་ཡ། འོ་ད་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི། ཨེ་ནི། ལྟ་བའི་སྒོ་ནས་བཤད་པ་ཡིན་ན་དབུ་མ་ཐལ་འགྱུར་བ། ཨེ་ནི། མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་ཨེ་ནི། སེམས་ཙམ་པ་དང་དེ་ཚོའི་གྲས་དེ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་ནའི་གཙོ་བོ་ང་ཚོ་དེར་སོར་དེ་ཐལ་འགྱུར་བའི་ལུགས་དེ་གཙོ་བོ་བྱེད་ཀྱི་ཡོད་རེད། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག། རྒྱལ་བའི་མཁྱེན་རབ་ཀུན་འདུས་འཇམ་པའི་དབྱངས། ཟབ་མོའི་དོན་གསལ་འཕགས་མཆོག་ཀླུ་སྒྲུབ་ཞབས། སྨྲ་བའི་མཚོ་རྒྱལ་གསུམ་ལ་སོགས། འཕགས་པའི་དགོངས་པ་གསལ་མཛད་ཟླ་བ་གྲགས། དེ་སྲས་ཐུ་བོ་རིག་པའི་ཁུ་བྱུག་ཞེས། རྒྱལ་སྲས་རིག་པའི་ཁུ་བྱུག་གཉིས་པའི་ཞབས། རིག་པའི་དབང་ཕྱུག་གསུམ་ལ་གསོལ་བ་འདེབས་གསུངས་པ་ནང་བཞིན་གྱི་ཟླ་བ་གྲགས་པ་ནས་མར་ཡོད་བསྡད་པ་འདི། ད་ཀླུ་སྒྲུབ་ཀྱི་དགོངས་པ་དཔེ་དཔྱིས་ཕྱིན་པ་ཅིག་གི་བར་གཏན་ལ་ཕབ་ཅིག་འདུག་ག། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། ཟླ་བ་གྲགས་པ་ཅིག་ཁ་རི་ཁ་ཐུག་ཞེ་པོ་ཅིག་ཡོད་རེད། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས་གསུངས་བཞག་དེ་གི་ཨེ་ནི་འགྲེལ་པའི་རང་འགྲེལ་འགྲེལ་པའི་ནང་ལོགས་ལ་ཡ་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་ཨེ་ནི་ཆོས་གྲགས་དང་དེ་གི་མིང་རྐྱང་བཏགས་ཡོད་ཙམ་གྱིས་དེ་ཁོ་ན་ཉིད་དེ་ཨེ་ནི་ཐུགས་ལ་མ་ཆུད་པར་བྱས་ནས་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ། གྱོང་པོ་ཞེ་པོ་ཅིག་འདུག་ཨ། དངོས་གནས་དྲང་གནས་པའི་བསྲེགས་བཅད་བརྡར་གསུམ་བྱས་ནས། ཨེ་ནི་ཁོ་རྒྱུ་མཚན་ལྡན་པ་འདི་ངོས་ལེན་བྱས། གཞན་ང་ཚོའི་བླ་མའི་གསུང་རྒྱུན་རེད་ཟེར་སོ་རུ་འདི་གཅིག་པོ་སྐད་ཆ་མིན་པ་བྱས། རིགས་པས་དཔྱད་པ་བྱས་ནས་འགྲོ་ཡ་འདི་དཔེ་གལ་ཆེན་པོ་རེད་ཤག། ཨེ་ནི་ང་ཚོ་བོད་ཆ་བཞག་ན་དངོས་གནས་དྲང་གནས་ཀྱི་དཔེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་དཔེ་སྤུས་དག་པོ་ཞེ་པོ་ཅིག་གི་འཛིན་སྐྱོང་བྱས་བསྡད་ཡོད་རེད། ད་དེ་བར་སྐབས་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་ད་གཙོ་ཆེ་ཤོས་རྒྱ་ནག་གུང་ཁྲན་ཏང་གིས་ད་དེའི་སྒང་ལ་དམ་དྲག་ཞེ་པོ་ཞིག་བྱས་བྱས། ཡིན་ནའི་བོད་རྒྱ་ཆེའི་མི་མང་གིས་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དད་ཨེ་ནི། སྙིང་སྟོབས་འགྱུར་བ་མེད་པ་བྱས་ནས་བསྡད་པ་རེད། ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ནང་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག། བྱས་ཙང་ཀ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་གངས་ཅན་པ་འདི་གྱད་འདི་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་དང་རིག་གཞུང་བརྟན་པོ་ཞེ་པོ་ཅིག་ཟིན་བྱས་རྩ་བ་བརྟན་པོ་བྱས་བྱས་འདུག་བསྡད་དེ་ཡོད་རེད། ད་བོད་ལ་གང་ལྟར་ཅིག་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་བསྡད་དུས། ད་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་འདི་གྱད་འདི་ད་བོད་ལ་དཀའ་ངལ་དེ་འདྲ་ཞིག་འཕྲད་བསྡད་དུས། ད་འདི་ཁྱེད་རང་ཚོས་སེམས་ཤུགས་བསྐྱེད་ནས་ཨེ་ནི་ཅིག་བོད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་འདི་ཁྱེད་རང་ཚོའི་ལས་འགན་རེད། ཤེས་སོང་ང་། ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་དང་པོ་ཤེས་ཡོན་འདི་ཡི་འདི་བོད་ནས་ཚུར་དར་རེད། ད་བར་སྐབས་བོད་ལ་དཀའ་ངལ་འཕྲད་བསྡད་དུས་ཁྱེད་རང་ཚོ་འདི་ཡི་འདི་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་སློབ་སྦྱོང་ཡག་པོ་ཞིག་བྱས་ནས་མ་འོངས་པར་ཡ་བོད་གངས་ཅན་གྱི་ལྗོངས་ལ་བོད་ཙམ་མ་ཡིན་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ། ད་ག་འདྲ་ག་སོག་རེད། ཤིན་ཅང་བཟོ་ཤོད་གནས་ཚུལ་ཁག་ཁག་རེད། ཡང་ཆོས་དད་ཁ་ཆེ་ཆོས་ལུགས་རེད། གཞན་དེ་མིན་གྱི་ད་ག་འདྲ་ཅིག་རྒྱ་རིགས་ཚོ་ལ་ང་ཚོ་ནང་པ་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་ངས་འདི་ལབ་ཐུབ་ཀྱི་རེད། ཚན་རིག་དང་མཐུན་པའི་ཨ་ནི་དེ་འདྲས་ཀྱི་པའི་ལྟ་གྲུབ་ཟབ་མོ་ཞིག་ཡོད་བསྡད་པ་དེ་ཡི་དེ་ཨ་ནི་མ་འོངས་པ་ལ་ཡང་བོད་རྒྱ་ཆེ་མི་མང་དེ་ཡི་དེ་ལས་ང་ཚོ་ཕར་ཅིག་སླར་གསོ་བྱེད་ཡག་དང་རྒྱ་ནག་རང་ནང་ལོགས་ལ་བོད་ཀྱི་ཁྱབ་སྤེལ་འགྲོ་དང་འགྲོ་བཞིན་པ་རེད་ཤག། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ཁྱེད་རང་ཚོ་དེ་ཡི་དེ་ཨ་ནི་དམིགས་བསལ་གྱི་ལས་འགན་ཞིག་ཡོད་རེད། ཨ་ནི་ཚང་མས་ཧུར་ཐག་བྱེད་ཨ། ཨ་ནི་བཀྲ་ཤིས་བདེ་ལེགས། སྤྱིར་མིའི་ཆོས་ལུགས་ཚང་མ་ལོག་གི་བསླབ་བྱ་གཙོ་བོ་དེ་སེམས་པ་བཟང་པོ་བྱེད་དགོས་རེད། མི་ལ་ཡང་གནོད་པ་བྱེད་རྒྱུ་ཡོད་མ་རེད། མི་ལ་ཕན་བཏགས་དགོས་རེད་ཟེར་དེ་ཆོས་ལུགས་ཚང་མས་བཤད་ཀྱི་འདུག་ག། ད་སངས་རྒྱས་པའི་དཔལ་ནཱ་ལེནྡྲ་ནས་བརྒྱུད་པ་དེ་ རིགས་པ་རིགས་པས་གྲུབ་ནས། ཨ་ནི་ཡ། དཔེར་ན་ཅིག་སེམས་ཁམས་རིག་པ། དེང་སང་ཚན་རིག་པའི་ནང་ནས་སེམས་ཁམས་རིག་པ་དེ་སྨྲ་བ་དེ་ཚོའི་གྲས་ཀྱིས་གང་ལྟར་ད་ནང་ཆོས་ཀྱི་སེམས་ཁམས་རིག་པ་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག། བྱས་ཙང་ཀ་རྒྱུ་མཚན་གྱི་ཐོག་ནས་ཨ་ནི་བྱམས་བརྩེ་གོང་འཕེལ་གཏོང་ཡག་ཅིག་གི་བྱེད་བསྡད་ཡག་དེ། གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་མང་པོ་ཅིག་ལ་ད་དར་ཁྱབ་འགྲོ་གི་ཡོད་རེད་ལ། ཁོ་མུ་མཐུད་ནས་མི་མང་པོ་ཅིག་གི་སེམས་ཞི་དུལ་ཡོང་ཡག་ལ་ཏན་ཏན་ཕན་ཐོགས་ཡོང་ཡག་ཅིག་དེ་འདུག། ད་ཡང་སང་ཉིན་གནངས་ཉིན་ཐུག་ཆོག་གི་རེད། ད་ད་རེས་ད་དུས་ཚོད་འདི་སྐད་ཆ་བཤད་ཡ་ལས་ཁ་ལག་ཟ་ཡ་གལ་ཆེ།